ད་ག་ཡ་ཉིན་ནི་དེའི་ནོ་གར་ང་དང་ལུམ་བི་ནི་ང་མེང་བླ་མ་སྤྲུལ་སྐུ། ཨ་ནི་མི་མང་སེ་ཡར་བརྩི་མཐོང་ཐེམ་རེ་ཡུག་དོན་དག་ག་ལས་རྒྱུ་འབྲས་ག་ཡ་མི་སུ་སུ་ཡ། སོ་བང་རི་ཡ། ཅོ་ཡ། ཨ་ནི་ཁྱབ་བསྒྲགས་འདྲ་མ་འགྲོ་དེ་ཡ་དང་། ད་ཅི་ཁྱེད་ཕྲན་གཅིག་ནས་ཅི་ག་དོན་དེ་མར་མེང་དེ་ཞུས་ན། ད་ལྷ་སའི་སྐུ་མདུན་ལེགས་པ་སྣ་ཐག་ཆེ། བསྟན་འཛིན་འཕྲིན་ལས་རྣམ་རྒྱལ། ཨོ་ཡ་ད། མེང་ཐོག་ད་གཏམ་མེད་ད་ཕ་ཆེན་2000་ཁྱེད་ཀ་ཚུར་ནས་མེད་ན། ཞུ་ཞུ་བྱས་ཡིན་པར། ཞུ་བྱས། གུ་རུ་སྤྲུལ་སྐུ་བེ་ནང་། པར་བྱར། པར་ཞུ་ཅིག་ཐོར། མེང་ཅི། རྗེ་བླ་མ། བསྟན་པ་སྒྲོན་མེ། སྐྱེ་ཕྲེང་12པ། བསྟན་འཛིན་འཕྲིན་ལས་རྣམ་རྒྱལ། ཉག་མེང་ཨོ་ཡ་ཆ། ན་ང་ཡི། ཕྱི་ལོ་2000་ཕྱི་ལེང་། སྐྱག་ཟླ་བ་9པ། ཏ་རིག་ཁ་ལེང་བྱས། གུ་རུ་ཤར། ཨི་ནང་གྲྭ་པ་ལོག་ཚ་ནས་ཉེ་ཡ། ང་ཡི་ཡི་གེ་མཐོང་ཡི་གེ་དབུ་འཛིན་དང་། སྐྱེ་ཕྲེང་གཅིག་ནས་ཀྱི་པར་མྱོང་ཚོར་ཡ་ཡ། ད་དངོས་གནས་དྲང་གནས་དབུ་ཚོ་བལྟས་སེ་སེ་བེ་ནང་གཙོ་བོ་ཡག་པོ་ཚོ་བྱས་བླ་མ་ཡ་ཡ་བེ་ནང་སེ་ཕུལ། མི་ཤི་ནུ་ཡག་སེ་མཐོང་སེ་ག་མེད་ནི། ཁྱོད་ནས་ཨི་ནང་སེ་ངོས་ལེན་མ་ཡོང་། ཨི་ཅིག་ཞུ་བྱས་བཀྲ་མི་ཤིས་པ་ར་སོམ་ད་ཅིག་ད་ནུ་ཡིན་ནའི་ཡིན་ན་དབུ་དུན་དེ་དཔེ་ལ་ཡ་ཨོ་ཡ་ཡ་ན་ལུམ་པ་དེའུ་དེ་མ་རེད་སོམ་ད། དད་ལྡན་ནང་པའི་ཆོས་ཀ་དད་པ་ནས་མཁན། མོན་པ་མྱོང་ཚོར་ཤར། ཀན་གོ་སོ། དང་ད་ཁ་ཐོ། དོན་ཚན་ཁག་དེ་ཡར་ཁྱབ་བསྒྲགས་ཡ་ཡོད་ནོ། ཨ་ནི་ཡོངས་སུ་སི་ཨུ་ཚུ་གྱེན་ཐེམ་དེ་ཡ་ཡ་བསམ་ན་ཐོང་། ཉན་པའི་ཡང་ཞུས་འདུག་ད་ངའི་ཨུ་ཞུ་རོགས་སུ་ག་ཡ་ཉན་ནི་ངའི་ཞུ་བོ་ངའི་ཆོས་ཐོག་ཀ་ནོ་བ་ཉན་ནི་གན་གན་མི་མིན་ནམ། ཡོན་ཏན་གནས་ཀ་ཉེ་མི་སི་ཀ་མེད་ནི། ཡིན་ནའི་ད། རྒྱལ་བ་རིན་པོ་ཆེ་གི་གཙོ་བོ་དགེ་བའི་བཤེས་གཉེན་ནང་ཐུགས་རྗེ་བཀའ་དྲིན་བསྟེན་སེ་ད་གྲྭ་པ་ཡག་སེ་གཏམ་རེ་ཁེ་གསུམ་ལྷག་སྟེ་གེ་དུམ་ཆོས་ཁ་ས་དང་དོད་ལ་དེ་ཡ་དད་པ་ཡ་ཡ་ཨི་ཅེ་བསྟེན་ལུ་པ་ནེ་ང་དབུ་བསྟེན་དེ་རོད་པུལ་ཨ་ནི་ཀྲམ་རོད་པུལ་ཨི་ད་ཅིག་ཐོར། ལན་དེ་ཡ་དགག་པ་དེ་མ་ཡག་ན་ནི་མི་ཀྲུ་བོ་དེ། ད་ལྟ་བར་དུ་ཆོས་ཁ་བྱང་འོང་ཅིག་ཨེ་ནི། ཀ་ན་མ་ཁ་ནས་ཅིག་ད། སེ་དེ་ལུམ་པག་ཆོས་དེ་ད་ཡག་གོ་སུ་དེ། མི་མང་ནང་ཤ་རེ་ཅིག་ཡིན་ལུགས་མིན་ལུགས་དེ་མར་དབྱེ་བ་ཤ་ཤད་གོ་སུ་དེ། ཁུར་ལ་དེ་འོང་། ད་དངོས་གནས་ཡང་ན་ཨུ་ཚུགས་ཐོག་ཆོས་ཐོག་མཁྱེན་མཁན་ནང་སེ། ཨ་ནི་ང་དང་གྲྭ་ས་ཆོས་མཁྱེན་མཁན་དགེ་བཤེས་བླ་མ་དགེ་བཤེས་ནང་སེ་ཞིག་གསུང་གོ་གསུང་ནམ་ཉེ་ལས་མཁྱེན་ཤོག་ནང་སེ་ཞིག་ད་ལྟ་གསུང་མཁན་སེ་མ་རེད་ལུ། ང་གཏམ་རེད་ཨུ་ཚེམ་དེ་བྲན་ཡ་ཡོ་ཤིན་དེན། དེ་ཞིག་ངས་ད་ཨུ་ཚུགས་ཐོག་མི་ཞུ་རང་ཞུ་ཡིན་པོར་དེ་ངས་ཨུ་ཞུ་ཁུལ། ཨ་ནི་ང་ནང་ཡོན་ཏན་མ་ནུ་ཞིག་གིས་ཨ་ནི་ན་རུ། སི་རང་རིག་གི་མུར། ཨེ་ནི། ཨེ་ཆེ། ཐི་ཐི་ཤར་ཡ་ཕོ་ཐོང་ཡ་ཡུག་ཡ་ཡ། ཕོ་ཐོང་ཐོང་ཡ་ངའི་ཞུ་སུ་མེན་ཤིན་ཏན་ནི། ཨ་ནི་ལས་ཀྱང་ཕོ་ཐོང་ག་ཡུག་ནི་དེ་ནི་དགོངས་པ་མ་ཚོམ་པའི་ཉེ། ཞུ་ཡུག་ཨེ་ཆེ། ད་ག་ཡ་ཉེ་ནི་དེའི་ནོ་གར། ང་དང་ལུམ་པ་ནི་ང་། དེ་རང་། མེང་བླ་མ་སྤྲུལ་སྐུ། ཨ་ནི་མི་མང་སེ་ཡར། བརྩི་མཐོང་ཐེམ་རེ་ཡུག་དོན་དག་ག་ལས་རྒྱུ་འབྲས་ག་ཡ་མི་སུ་སུ་ཡ། ཆོས་ཁྲིམས། ག་ཡ་ཁྱོད་ནི་མི་བརྩི་སུ་ཡ་ཡ། ཨ་ནི། སོ་བང་རི་ཡ། ཅོ་ཡ། ཨ་ནི། ཁྱབ་བསྒྲགས། འདྲ་མ་འགྲོ་དེ་ཡ་དང་། ཡི་ད་དངོས་གནས་དྲང་གནས་ཡ་ན་རང་སོ་སོ་ཚོ་རྩ་བའི་བླ་མ་ལ་ཡ། ནི་ངོ་ཚ་ནི་འཚེར་སྣང་། ཉལ་ཐིག་ནོ་མུར། རྩ་བའི་བླ་མ་དམ་ཚིག་ག་མི་སྐྱིད་དུ་མུར། རྩ་བའི་བླ་མའི་བཀའ་ནས་ག་ཨ་ནི་མི་མཐུན་ནོ་ཚུ་ཤོང་དུ་མུར། ཨེ་ཅེ་རྩིས་མེད་ཡ་དང་། ཨ་ནི་མི་མང་ཨ་དང་མི་མང་ནང་ཤ་རེ་ཟེར་ཏེ་མིག་རིས་སམ་ཡ་མི་མང་ནང་ཤ་རེ་ངོ་ཚ་ནས་བླངས་ཉེ་ཏེ་ནུ་མོ་ང་དང་ཟེར་ཏེ་བཙིར་གོ་སུམ་བཞིན་མི་བརྩི་སུ་ཡ་སོ་ཅེ་ཡ་མང་ཏེ་ཀྲམ་ཐབ་ཡ་དང་ ཨེ་ཅེ་ད་ཡོངས་རྫོགས་སི་བདེན་པ་ནི་བཟོ་ཡི་ནས་དབྱེ་བ་ཕྱེ་ཡ། ཅེ་ང་དང་སེ་ཀན་དགོས་སུ་རྒན་ཐེམ་ཡིན་པ། དཔེ་དེ་ཞུ་ན། ད་གཏམ་ནས་གཡོར་ནག་ནས་ཡིན་པར་ད། གུ་རུ་སྤྲུལ་སྐུ་སི། བེ་ནང་མཁའ་འགྲོ་བ་བཟང་མོ། སེ་ལྷ་སྲས་ཀུན་ཏུ་ལེགས་པ་སྐྱེ་བ་ཡིན་ཡང་ཟེར། ད་ལྷ་སྲས་ཀུན་ཏུ་ལེགས་པ་ཆེ་སྐྱེ་བ་དང་པོ་གཉིས་ཡ། ཨེ་གཅིག་མར་ད་བླ་མ་བསྟན་པའི་སྒྲོན་མེ་ཡིན་པོར་མེ་ར་བླ་མ་བློ་གྲོས་རྒྱ་མཚོ་གཙོས་པའི་ད་སྐུ་ཕྲེང་ཡིན་པ་ད་ང་དང་ཡིན་ན་སྐུ་ཕྲེང་སྐྱེ་ཕྲེང་གཅིག་གཉིས་ཡིན་ཐང་། ཨ་ནི་པའི་བཟོ་ར་མ་འགྲོ་དེ་ཅི་ཡ་ཞིག་ཨ་ནི་ལུང་པ་ནས་ང་སྤེལ་འདུག་ད་ཅི་སྐྱེ་ཕྲེང་གཅིག་གཉིས་ཀྱི་ག་དོན་དེ་མར་མིང་དེ་ཞུས་ན། ད་ལྷ་སྲས་ཀུན་ཏུ་ལེགས་པ་སྣ་ཐག་ཆེ། གཉིས་པ་ཆེ་བླ་མ་རྒྱ་ར་བ་ཉེ། རྒྱ་ར་བ་ཡ་ཉེ་དུ་མ་རྒྱ་ར་བ་ཉེ། ང་ནང་སི་ལོ་རྒྱུས་ནས་ང་ཏེ་ཁུལ་རྒྱ་ར་བ་ཉེ་ཐོན་མྱོང་། ཨེ་གཅིག་བུ་ཆུང་སྐྱབས་བཟང་པོ། གྲུབ་ཆེན་གྲགས་པ་རྒྱལ་མཚན། ཨ་ནི་ལྔ་པ་ཆེ་བླ་མ་བསྟན་པའི་སྒྲོན་མེ། དྲུག་པ་ཆེ་མེ་ར་བླ་མ་བློ་གྲོས་རྒྱ་མཚོ། བདུན་པ་ཆེ་རྒྱལ་མཆོག་དྲུག་པ་ཚངས་དབྱངས་རྒྱ་མཚོ། གཅུང་པོ་ཨག་ཤོག་ཚངས་དབང་རྣམ་རྒྱལ། དགེ་སློང་བློ་བཟང་ཐབས་མཁས། སྐལ་བཟང་དོན་ཡོད་བསྟན་འཛིན། བཅུ་པོ་ཆེ་ལྷ་རྒྱ་རི་སྐལ་བཟང་འགྱུར་མེད་རྣམ་རྒྱལ། སྤྱི་ཐེ་མ་ཆེ་ཨ་ནི་ཐུབ་བསྟན་སྐལ་ལྡན། གཅིག་ནས་བེ་ནང་ད་བསྟན་འཛིན་འཕྲིན་ལས་རྣམ་རྒྱལ། ཨོ་ཡ་ད། མེ་ཐོག་ད་གཏམ་དཔེ་ད་ཕ་ཆེན་2000་ཁྱེད་ཀ་ཚུར་ནས་མེད་ན། ད་གཏམ་དཔེ་གཡོར་ཐིག་ད་འུ་ནུ་པ་ནས་ང་ཀེ་ལེན་ཌར་བཅོས་ཡ་རམ་པར་ཨོ་ཡ་ཡ་ཡ། ད་མ་འགྲོ་དེ་ནི་དྲ་མོ་ཆོས་ནི། ད་འུ་ཏང་དངོས་གནས་དྲང་གནས་ཞིག་ད། ཨེ་ཅིག་སྐྱེ་བ་ཡིན་ཉེ་པར། ལྷ་སྲས་ཀུན་ཏུ་ལེགས་པའི་སྐྱེ་བ་ཡིན་ཉེ་པར། ལྷ་སྲས་ཀུན་ཏུ་ལེགས་པ་སངས་རྒྱས་ཚར་བ་ཡིན་མེད། ལྷ་སྲས་ཀུན་ཏུ་ལེགས་པ་དུས་ཀ་ཨེ་ཅིག་དུས་ཀ་ངས་ལྷ་སྲས་ཀུན་ཏུ་ལེགས་པ་ཡིན་ཉེ་པར་ཨེ་ཅིག་དུས་ཀ་སངས་རྒྱས་ཡིན་མེད། ད་འུ་ཚོ་མར་དཔེར་ན་བུ་ཆུང་སྐྱེ་བ་བཟང་པོ་ཉག་ཆེ་ན་ཝང་ཤན་ལོ་ཏོར་བ་ནས་ང་གྲུབ་པ་ཡག་ཡག་ཨེ་ནི་སྐུ་མྱ་ངན་ལས་འདས། བཞུགས་པའི་ནང་གཏེར་གཞུང་། ཨེ་ནི་གཏེར་སྟོན་རྟ་མགྲིན་ཡང་གསང་ཕུར་པ། ལེགས་ཕུར་པ། ཨེ་ནི་ཞབས་ཀྱི་སྐུ་རུས་ཟེར་ན་ཝང་ཤན་ལོ་ཏོར་བ་ནས། ཨེ་ནི་རྩ་བ་ཚེ་སྐྱེ་གི་ནང་སེ་ཨི་ཆེ། གཏོང་ད་ལྟ་ང་གཏོང་དགོན་པ་བསྟན་ནས་བཞུགས་ནོ་ཡིན་པར། ཨོ་ཡ་ཡིན་པ། ཡིན་ནང་ད་ག་ག་ཤ་བོ་རང་མ་ག་ནུ་མིན་ན། ཨུ་ཏན་གྲུབ་ཆེན་ཚེ་བློས་བཏང་ཡ་གནང་མཁན་ཅིག་ཡིན་ནང་ཅིག་པའི་སྐྱེ་བ་ཡིན་ཡང་ཟེར། ང་དང་མི་སྐྱ་ཡིན་ན་ཧ་ཅང་ཐལ་ཡོང་གི་འདུག་ཨ་ཡ། ཤོང་། ཡིད་བྱས་ན་ད་སྐྱེ་ཕྲེང་དང་པོ་ནས་ཅི་བདེ་བར་དུ་གུ་རུ་སྤྲུལ་སྐུ་གི་སྐྱེ་བ་དངོས་གནས་ཡིན་ནོ་ཡིན་ན་སྐུ་སྐྱེ་ཡིན་ནོ་ཡིན་ནས་ན། ཨ་ནི་སྐུ་ཕྲེང་གཅིག་ནས་སྐྱེ་ཕྲེང་གཅིག་ནས་ཡིན་དཔེར་ན་གཅིག་ནས་བས་ཡིན་ཡང་ཤ་ཏོ་བས། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་ག་དཔེ་ཆ་ཡ་ཤེས་ཏོ་མེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་དཔེ་ཆ་ཡ་ཤ་ཏོ་ཡིན་ན། ད་ཡིད་མ་གཏོགས་འོས་མི་ནུ་མེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་ནང་དཔེ་ཆ་མེད་རང་མ་ནུ། ཧ་ཆ་ཏོ། སྐུ་ཕྲེང་ཐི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 ། ཧ་ཆ་ཏོ་ད། ཁ་ཐུག་ཁ་ཐུག་པས། འཁྲུལ་མེད། ཨ་ན་གསུང་འབུམ་ནས་ང་ཆ་ཡུལ་ནོ་ཡིན་པ་ད། ད་འུ་ངོ་ཏོ་དེ་ཤོང་སྟོན་མེད་ནས་ན། དངོས་གནས། གང་མ་ཚད་རྣམ་དག་ཡིན་པར། ད་གོ་དེ་ནི་འུ་དེ་འདི་ད་གུ་རུ་སྤྲུལ་སྐུ་ཨ་ནི་སྐྱེ་བ་གཅིག་ནས་ཆེ། སྐྱེ་ཕྲེང་གཅིག་ནས་ཆེ་འུ་དེ་འདི་སྟོན་རྒྱུ་དེ་གོ་སོང་མ་ད། ད་འུ་གོ་དེ་འདི་སྟོན་དགོས་སོང་ཡིན་ན། ད་ལོ་བརྒྱ་ཕྲག་གོ་དེ་འདི་ནས་ང་སྐྱེ་སོང་། སྐྱེ་ཕྲེང་ཐི་ཐི་སྐུ་སྐྱེ་ཐི་ཐི། ཨ་ན་ལོ་ཁམས་གོ་དོན་དེ་ག་ཟླ་བ་ཚེས་གྲངས་གོ་དོན་དེ་ག་སྐྱེ་ས་གི་ལུང་པ་གོ་དོན་དེ། ཨ་ན་ཕ་མ་གི་མིང་། མེ་སྐྱེ་རེ་ན་ནང་མི། ཁྱད་མེད་གནང་ཤག་མི་དབོན་སྟག་པ་བཟང་པོ་ཟེར་ཟེར་ར་སོ། སྐྱེ་དགུ་ཨ་ནི་སྟག་མཚན་སྟག་ཤེས་བཟང་པོ་ཟེར་ཟེར་ར་སོ། ཨ་ནི་སྐྱེས་ཚར་སྤྲེའུ་ཆེ། ཨ་ནི་བག་ཆགས་ཚེ་ན་བག་ཆགས་ཞིག་གིས། ཨ་ནི་དངོས་གནས་བྱས་དྲན་ཉེ་དུ་མི་ད། དཔེར་ན་སེ་ཁ་ཟས་དང་། ད་དཔེར་ན་སེ་ཚེ་ཨེ་ཆེ་སློབ་སྦྱོང་སི་སི་གནང་། སློབ་སྦྱོང་དེ་ཡག་སེ། ཨ་ནི་འགྲོ་དོན་མི་མང་ནང་ཤར་ཕན་ཐོགས་དེ་ག་ཡ་ག་ཡ་ར་སོ། ཨུད་པ་ཚོ་ད་ཨ་ནི་བླ་མ་གོང་མ་ནང་གསུང་འབུམ་དཔེ་ཆ་ག་ནས་ཨ་ནོ་ཆ་ཚང་སེབ་དེ། འོ་ད་བདེན་དཔང་ཨི་ཅི་མི་ད་དཔང་པོ། བདེན་པ་ཁུངས་སྐྱེལ་ར་སྤྲོད། སྐྱེ་ཕྲེང་ཐེ་ཏི་ཐེ་ཏི་གོ་སོ་ནམ་ད་འོ་ཆ་ཚང་། སྐྱེ་ཕྲེང་གཅིག་ནས་བར་དུ། སྐྱེ་ཕྲེང་གཅིག་ནས་ད་ཅི་ཐེ་ཅི་ཐེ་བར་དུ་གོ་སོ་མེད། དེའི་སྟེང་བ་ཐོག་ད་ཅི་ཐེ་གཅིག་ད་ལྟ་གཅིག་ནས་བར་ཆེ་མོར་གཅིག་ནས་བར་གུ་རུ་བེ་ནང་ཨ་ནི་ཡར་ཐེ་ཏི་ཐེ་ཏི་ཡར་ཨི་ཅི་ཁུངས་སྐྱེལ་ཡིན་ནུག་ད་ཐེ་ཏི་ཁུངས་སྐྱེལ་ར་སྤྲོད། ར་སྟོབས་ར་སྟེ་ཡོད། ཁུངས་སྐྱེལ་ར་སྟེ། གོ་སོང་ད། ཡི་ལུགས་སྲོལ་ཡིན་མི་ད། སྐྱེ་ཕྲེང་ཨི་ཅིན་ཨི་ཅིན་ཉ་མི་མང་ནང་ཤར་ཡ། དངོས་གནས་དྲང་གནས་མི་མང་ནང་ཡིད་ཆེས། དད་པ་དྲང་སྟེ་ཡོད། དབུས་དོན་དེ་མི་མང་ནང་ཤར་སྟོན་དགོས་སོ་ཆེ། དོན་དངོས་ཡོད་དང་ཁུངས་སྐྱེལ་ར་སྤྲོད་དངོས་གནས་ཆེ་དབུ་འཛིན་པ། དབུ་འཛིན་པར་ཤིན་ཏུ་ནི་ད་ལྟ་གུ་རུ་བེ་ནང་སི་སྐྱེ་ཕྲེང་བ་མེང་ཙམ་ཉུ་བོ་མ་གཏོགས་ན་ན་ནི་ཡིན། རྡ་རམ་ས་ཚགས་པར་བརྒྱུད་སེ་དབུ་ཁུངས་སྐྱེལ་ར་སྤྲོད་ཤོང་གོ་ཉག་སེ་ཨེ་ཆེ་སི་ཀ་ད་ཞི་མ་ར་སོང་། ད་ད་ལྟ་ཨུ་ཅིག་ཚུ་ཆེ་ད་ནུ་ཨི་ཅིག་ཞུགས་ཤོང་ནས་ཀི་ཡུ་མུར། སི་ཀ་མ་ནུ་མོ་ཨི་ཅིག་ཐོག་ད་པེ་ན་ཐིག་རང་ཁུངས་སྐྱེལ་ར་སྤྲོད་ར་སྟོབས་དེ་ཡོད་ཐིག་རང་བཤད་རྒྱུ་མ་ར་སོང་ད། ཨི་ཅིག་དེ་ང་དང་མི་མང་ནང་སི་འོ་ཚོ་ཆ་ཆོག་ཡ་ཡི་མ་ནུ་ཡིན་པར། ད་ལུང་པ་ནས་ང་ནང་ཆོས་ངོ་སྤྲོད་ཡ། ཨ་ནི་བཟོ་བ་མ་བྱ་དེ་ཉིད་སྡིག་པ་མ་ཡ་ཉིད་སྡིག་པ་ཅི་མ་ངོ་སྤྲོད་ཡ་ཀ་ཡུག་ཐོད་ཁ་ཉིད། ཨ་ནི་བཟོ་འུ་ཅག་ད་ལོག་པ་བྱ་ད་ཡ་ཁྱབ་སྤེལ་ཡ་ཁོ་གྲྭ་པ་ཞིག་གིས་བླ་མ་ཞིག་མིང་ཟིན་ཟིན་ཨོ་ཡ་ཡོད་ཙ་རྩ་བ་ཉིད་ནས་ཚུད་ནས་མུ་མཐུད་ནུ་དེ་ཡིན་པར། ཨི་ཙི་མ་ཚ་ཏུ་ད་ནུ། ནི་ནིང་ཡིན་པར་ད། ཏམ་རེ་སྣ་བུག་ཆེ། དེ་དེབ་དེ་ཤོང་། དེབ་དེ་དབུ་དེབ་ཚུ་ཤོང་ཡ། དེབ་ཚོ་ནས་ཚོ་པིས་གོ་ནས་ཡིན་ན་ད་ང་དང་ཤུ་གུ་ནས་ཡི་མ་གཏོགས་ཨ་ནི་ཤུ་གུ་རྒྱ་ནས་ཡི་ཡོད་དེ། ད་འོ་དེབ་ཚུ་གི་མིང་ཅི་བླ་མ་བསྟན་པའི་སྒྲོན་མེ་རྣམ་ཐར་ཡང་། འོ་མིང་ཚོ་བལྟས་ན་ང་ནང་གཏོང་ཡ་སེམས་ག་ལང་ལང་ལ་དེ་རས། ད་མར་ཀློག་ཡ་བལྟས་བལྟས་འཁོར་པོ་ཆེ་ད། བླ་མ་བསྟན་པའི་སྒྲོན་མེ་སི་ལ་ང་དང་ཡིན་ན་ཞུ་ཞུ་མར་འོང་པོ་ལས། གནས་རང་བྱོན་བླ་མ་བསྟན་པ་སྒྲོན་མེ་སི་དུས་དུས་ཐང་། དུས། ཨ་ནི་དམ་ལ་བཏགས་ཐང་། ཨ་ནི་གཏེར་སྦས་ཐང་གཏེར་བཏོན་ཐང་བཏོན་ས་གནས་རང་བྱོན། བླ་མ་བསྟན་པ་སྒྲོན་མེའི་མཚན་སྦྱར་ཡང་གནས་རང་བྱོན་ཡོད་དེ་ཨ་ཡ་སྦྱར་རོ། ད་ཨི་ཆི་གནས་རང་བྱོན་འབའ་ཞིག་ཡོངས་རྫོགས་བླ་མ་བསྟན་པའི་སྒྲོན་མེ་གི་མཛད་རྣམ་རྩ་བ་ཉིད་ནས་མི་ནུམ་མེ། ཨི་ཆི་གྲུབ་ཆེན་ནང་མཛད་རྣམ་ཡིན་པར་སློབ་དཔོན་རིན་པོ་ཆེ་ཡིན་ན་ཕ་དམ་པ་སངས་རྒྱས་ད་གྲུབ་ཆེན་ཨ་ནི་དེ་ལུང་པ་ལུང་པ་ག་སོས་སུ་གྲུབ་ཆེན་རྟ་མགྲིན་གྱི་སྤྲུལ་པ་ཨ་ཡ་ཕེ་བོ་ནོ་མེ་ཨི་ནང་མཛད་རྣམ་ཨི་མཛད་རྣམ་ཆ་ཚང་ད་བླ་མ་བསྟན་པའི་སྒྲོན་མེ་ལ་ཡ་སྦྱར་ཡིན། བླ་མ་བསྟན་པའི་སྒྲོན་མེ་ཉེ་མཁན་ཞིག་དཔེར་ན་བླ་མའི་ཚུལ་སྟོན་དགེ་སློང་ཚུལ་སྟོན་ཡ་ཕེབས་པོ། མི་མང་ནང་ཞིག་ཆོས་གསུང་མི་མང་ནང་སྡིག་པ་ག་བཀག་སྟེ་དེ། ཨ་ནི་དགེ་བ་ལ་ཡ་ག་གོ་ཁྲིད་སྟེ་དེ་དགོན་པ་ཕྱག་བཏབ་རྒྱུ་ལ་སོགས་པ་མཛད་རྗེས་ཨི་ཅི་མ་བླ་མ་བསྟན་པའི་སྒྲོན་མེ། ཨི་དཔེར་ན་མཛད་རྗེས་ཀྱི་སུབ། བླ་མ་བསྟན་པའི་སྒྲོན་མེ་མཛད་རྗེས་མཛད་རྣམ་དངོས་གནས་ཀྱི་སུབ། ཨ་ནི་གྲུབ་ཆེན་ནང་མཛད་རྣམ་བླ་མ་བསྟན་པའི་སྒྲོན་མེ་ལ་ཡ་སྦྱར་ཡིན། ཅི་ང་དང་རྟེན་འབྲེལ་ག་ཡ་མི་ཀྲི་ཡིན་མེད། བླ་མ་མཛད་རྣམ་སི་ཡིན་ནི་ཨི་མཛད་རྣམ་ཅི་བསྟན་དགོས་སུ་མེད། འུ་ད་སྦྱར་དགོས་སོ་ག་ཡ་ཡིན་ནི་ད་འུ་ཚོ་སྐྱིད་ཐབས་ཚུ་གོ་ནི་མ་ནི་ཞུ་ཞུ་ཞུ་བྱས་ཡིན་པར་ཞུ་བྱས་གུ་རུ་སྤྲུལ་སྐུ་བེ་ནང་པར་སྦྱར། པར་ཞུ་ཅིག་འཐོར། མེད་ཅེས། རྗེ་བླ་མ་བསྟན་པ་སྒྲོན་མེ་སྐྱེ་ཕྲེང་12པ་བསྟན་འཛིན་འཕྲིན་ལས་རྣམ་རྒྱལ་ཉག་ས་མེང་ཨོ་ཡ་ཆ་ཉུང་ནམ་ད། དེབ་ཚུ་ཕྱོགས་སྒྲིག་ཡ་མཁན་རྩོམ་མཁན་གྱི་མིང་གཞན་མི་དེ་མཐོང་། ཕྱོགས་སྒྲིག་གཙོ་བོ་ཕིད་ཀག་ཟུར་མཁོ་སྒྲུབ་ལ་ཕན་ཐོགས་ནས་ལྟ་མ་གཏོགས་ཕྱོགས་སྒྲིག་ཆ་ཚང་བེ་ནང་སི་ཕྱོགས་སྒྲིག་ཡོད། རྣམ་པ་ཨི་སྟོན་ཞུ་བྱས་བེ་ནང་མིང་ཆར་ཨེ་ནི་ཨོ་ཡ་ཡ་ཡ། ད་བླ་མ་བསྟན་པ་སྒྲོན་མེ་སི་ཨ་ནི་དུས་དུས་དམ་བཏགས་པ་སོགས་པ་མཛད་རྗེས་དབུ་གནས་ཡིན་ནས་ང་མཐོང་ནང་བཞིན་བེ་ནང་སི་མཛད་རྗེས་སྐྱོང་ངོ་ནས་ན། ང་དང་སྟོང་དབང་ལུང་པ་ཚུ། ཨ་ནི་བླ་མ་བསྟན་པ་སྒྲོན་མེ་བེ་ནང་འཁྲུངས་ས་ཡོད་ན་མེད་ན་དེ་ཡིན་པར། བེ་ག་ར་འཁྲུངས་ཡིན་པར། གྲུབ་ཐོབ་ཆེན་པོ་ཐང་སྟོང་གི་ལུང་བསྟན་ནང་བཞིན་ཡ་ཡ་ཕེབས་པ་མོ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཞིག་ཨ་ནི་སྤྲུལ་པ་ཡིན་ནོ་ད། ཨ་ནི་ཐག་ཆོད་ནས་ལས་དེ་སྨོན་ལམ་ནས་ཁན་དེ། བེ་ནང་འཁྲུངས་ས་ཨོ་ཙོ་ཡིན་པར་རྟ་དབང་ཁོར་ཡུག་ནང་གནས་དབུ་ཚིམ་དེ་ནོ་མོར། བླ་མ་བསྟན་པ་སྒྲོན་མེ་སི་བྱིན་གྱིས་བརླབས་པོ་མཛད་རྗེས་མཛད་པ་སྐྱོང་ཨེ་ཅི་ཁྱོད་ནི། ང་ལའང་ཆ་བཞག་ནས་ངས་ལས་མ་དག་པ་ཡིན་ཞིག་གི་མ་བྱས་ཡོད་ནི་མ་གཏོགས་ཁྱོད་ནི་བྱས་མ་མྱོང་། ད་ལྟ་ང་རང་ལུང་པ་མི་ནང་ཤ་རེ་བྱས་ཡོད་དམ་ཟིག་ག་མ་ནོང་ཡིན་པ། སྤྱིར་བཏང་ཨེ་ཅི་མོ། ཡེ་ཤེས་ནན་གྱི་བླ་མ་བསྟན་པ་སྒྲོན་མེ་དགེ་སློང་འདུལ་བ་འཛིན་པ་བླ་མའི་ཚུལ་སྟོན་ཕེབས་པོ་ཞིག་གི་མཛད་རྗེས་མཛད་པ་སྐྱོང་སྟངས་སུ་ཡིན་པ། བླ་མ་བསྟན་པ་སྒྲོན་མེ་སི་དབུ་དུས་དུས་དམ་བཏགས་མཛད་པ་ཞིག་མ་སྐྱོང་ཞེས་བསྟན་སའི་ཨེ་ནི་དུས་རབས་ད་ལོ་བརྒྱ་ཕྲག་གསུམ་ནང་ཚུན་བྱས་ཡིན་པ་དང་། ང་དང་ལུང་པ་ནས་ང་རྟ་མགྲིན་གྱི་སྤྲུལ་པ་གྲུབ་ཆེན་ད་ང་དང་ལུང་པ་མི་སི་མ་སང་ཉག་ཐོག་མྱོང་། མ་སང་དགུ་ནས་ནི་སེག་ད་ལྟ་དུས་དུས་དང་དུས་དམ་བཏགས་དང་བེ་ནང་ཟས་རྣམས་བྱེད་རྒྱུ་ནོམ་ད་ལུང་པ་ནས། ཨིད་པ་ཕེབས་དགོས་སོ་ཅི་ཨིད་ཁོ་ཐུག་ཁོ་ཐུག་ཨེ་ནི་སེམས་ཅན་ཞིག་ཡ་གནོད་ཚབས་ཡ་ཁན་པ་ཅི་ཨེ་ནི་དུས་ཡུ་དོན་དག་ཆེ་ཕེབས་པོ་མེད། བླ་མ་བསྟན་པ་སྒྲོན་མེ་གི་དབུ་ཚེ་མཛད་པ་ཅིག་སྐྱོང་འོང་ཡིན་ནི་ཨིད་པ་མེད་སྐྱོང་། ཨིད་པ་ཅིག་གི་སྐྱེ་བ་ཐིག་ཕེབས་འཇིག་རྟེན་ཨ་པ་ཐི་ཀ་སྤྲུལ་ཕེབས། ཨེ་ཅི་སྟབས་ཅི་སྐུ་སྐྱེ་ཉན་མན་མེད། ཨོ་ཅི་དགོས་པ་མི་ནུམ་ད། ཨོ་ཅི་ཕེབས་དགོས་སོ་དགོས་པ་མི་ནུམ་བས་མེད་ཕེབས་དུམ་དགོས་པ་ནེག་པར་ཕེབས་ཀྱུམ། ཨི་ཙི་མ་ཚ་ཐུ་བླ་མ་བསྟན་པ་སྒྲོན་མེ་མར་མོན་ཤར་ཕྱོགས་ཁ་ཕེབས། སྟག་ལུང་རྫོང་མང་ཆེ་དགོན་པ་ཅི་བླ་མ་བསྟན་པ་སྒྲོན་མེ་སི་བྱིན་གྱིས་བརླབས་པོ་ཉེ། བེ་ཏང་ཤར་ཁ་ཁྱོད་ན་ཨུ་དེ་འདི་བཤད་དུམ། ལོ་རྒྱུས་དངོས་གནས་ནན་ཀ་ཏེ་རུད་པོ། ཅི་སྟག་ལུང་རྫོང་ནི་མེད་དགོན་པ་ཕྱག་བཏབ་མེད་གཡོན་ཤོག་ཁ་མཚོ་དེ་མཚོ་གནོད་ཚབས་ཅན་དེ་ནོ་ཡིན་མ་ཐག་ཡིད་ཆེས་བླ་མ་བསྟན་པ་སྒྲོན་མེ་སི་དུས་དུས་དམ་དང་བྱ་བ་སྐྱོང་ནས་ན་ཡིད་ཆེས་བླ་མ་བསྟན་པ་སྒྲོན་མེ་སི་དུས་གོ་སོ་དུ་ཡིན། བླ་མ་བསྟན་པ་སྒྲོན་མེ་སི་ཡིད་ཆེས་མཛད་པ་མ་སྐྱོང་བ་ཅིག་གིས་ཨ་ནི་གྲུབ་ཆེན། ཨ་མའི་སྔོན་བྱུང་ཉེ་ཁན་ཞིག་རྒྱ་གར་ར་གནས་སྐོར་ར་ཕེབས་པོར་ཨེ་ཆེ་ཞོར་ཆེ་བི་དུས་ཡུག་ལུག་རྒྱུད་ནང་ང་ཤོང་དུ། ཡིད་ཆེས་ད་སློབ་དཔོན་རིན་པོ་ཆེ་ལ་སོགས་པ་གྲུབ་ཆེན་ནང་གི་མཛད་རྗེས་ཀྱི་བླ་མ་བསྟན་པ་སྒྲོན་མེ་སི་མཛད་རྣམ་མ་ད་ཐོར་ཆར་ཨོ་ཡག་སྐྱེ་ཐབས་དང་ཨུ་པྲི་ཉུ་ནོམ་ད་ཡིད་བྲུ་ཡུ་ཆིག་གི་གུ་རུ་རང་བླ་མ་བསྟན་པ་སྒྲོན་མེ་གི་ཨེ་ནི་སྐྱེ་བ་ཡིན་པ་ག་ཡ་གྲུབ་ཀྱི་སྐྱེ། བླ་མ་བསྟན་པ་སྒྲོན་མེ་གི་མཛད་རྣམ་མར་ཤད་ཁོར་པུར་ཨེ་ནི་ཨི་ནང་ཨི་ནང་ཆེ་བླ་མ་བསྟན་པ་སྒྲོན་མེ་གི་སྐུ་སྐྱེ་ཡིན་པ་ཞིག་མར་འཁྲུལ་མེད་ར་ཐོབ་སྟེ་ཡོད་ཀན་ཏེ་ཡོད་དེ་གོ་ཡིན་མེད་རྩ་བ་ཉིད་ནས་མིན་ནི་མེད། ཡི་ཐང་སི་བླ་མ་བསྟན་པ་སྒྲོན་མེ་གི་སློབ་དཔོན་རིན་པོ་ཆེ་ལ་སོགས་པ་གྲུབ་ཆེན་ནང་གནས་མཛད་བྱེད་ཤུལ་གང་ག་བླ་མ་བསྟན་པ་སྒྲོན་མེ་བྱ་ཉིན་ན་མི་མང་གང་དད་པ་སྐྱེད། ཨ་ནི་གུ་རུ་རང་བླ་མ་བསྟན་པ་སྒྲོན་མེ་གི་ཨན་པའི་སྐུ་སྐྱེ་ཡིན་པ་ཡིད་ཆེས་ཡག་པོ་ནི་བསམ་ཡ། སྐྱིད་ཐབས་ཚུགས་གོ་ནས་ཞུ་བ་དུ་ཁོ་ཨུམ་དུ་ལས་དེ་བབ་དུམ་ད། མཛད་དགོས་སོ། སྐྱིད་ཐབས་ཚུགས་མཛད་དགོས་སོ་ཅི། ཨི་སྐྱིད་ག་ཡ་བབ་ཀྱི་ཆེ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14ཁུངས་སྐྱེལ་ར་སྤྲོད་ནང་བཞིན་སྟོན་རྒྱུ་མ་གནང་ན་ཨུ་རྩ་བ་ཉིད་ནས་མི་མང་ནང་སེ་ཡིད་ཆེས་ཡ་ཡིན་མ་ནུམ་སུ་ཡིན་ནས་ཨུ་མཛད་རྒྱུ་རང་མ་ནུམ་ཡིན་ད་ཨུ་སྐྱིད་ཐབས་ན་རྟ་དབང་དགོན་པ་མཁན་པོ་ཡག་པོར་ཆེ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་རྟ་དབང་དགོན་པ་ཕྱག་བཏབ་པོ་མཛད་རྣམ་ཅིག་སུབ། མེ་ར་བླ་མའི་བློ་གྲོས་རྒྱ་མཚོ་གི་མཛད་རྣམ་ཉེ་ཡ་ཆེ་ཁྱབ་ར་ཡོད་མེད། ཕྱག་བཏབ་པོ་ཉེ་ཡ། ད་ངས་ཨི་དངོས་གནས་དྲང་གནས་ང་དང་བསགས་ལྡན་མེ་རག་ཡན་ཆད་ནས་ཨི་ཁ་ཏམ་ནས་ང་མེ་རག་བླ་མ་ཟེར་ཕྱག་བཏབ་སྟངས་སྐོར་ཡོར་ཏི་མིག་རན་གནང་སེ། ཉི་དྲོས་ཁ་ཏམ་ཉེ་དུམ་དང་ཆལ་ཏམ། ཨི་ཤ་ཏོ་ཅི་ད་དངོས་གནས་བདེན་ནུ་ན་མི་བདེན་ན་བསམ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་གསུང་འབུམ་ནས་ང་ཨི་ནོ་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་བེ་ན་སེ་བླངས་ཐི་ཐི་མི་སུ་སུ་མཇལ་འཕྲད་གནང་ངོ་། ཨེ་ནི། ཕྱག་ལས་ཟིན་ནའང་ཆ་ཚང་སྡོམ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 ་བླངས་ཐི་མ་ཆ་ཏུ་ཡ་ཡ་གསུང་ཉུང་ནོ། ཨི་ཆ་ཚང་ཁོ་འོང་ངེ་ལྷོ་ཁོར་པུར་གསུང་འབུམ་ག་པ་ནས་ང་། མེ་རག་བླ་མ་མཚན་ཐི་ལི་མུ་ནུམ་ད། བླངས་ཐི་མེ་རག་བླ་མ་ཉེ་མཁན་ཐི་སི། དགེ་སློང་སྒྲུབ་རྒྱུ་མི་ནེ་ཡི་ཁྲི་ཧོང་ཡ་ས། ཨི་ཏང་ནི་སོག་པོ་དཔོན་ཁ་ཁ་ཐི་ཤར། རྟེན་རགས་རིམ་ཙམ། ནང་རྟེན་རགས་རིམ་ཙམ། ཇེ་གི་ཐོང་ཉ་འོ་ནས་ཞུ་བར་དུ་ཨི་ཏི་མོ་ནུམ། འུ་སུང་ཐང་སུ་ཏེ་སི་མེ་རག་བླ་མ་ཉེ་མཁན་ཐི་སི་ཉ། ང་ཏང་ཡིན་ནས་པས་དལ་ཆག་མོ་ནུ་མེ་རག་བླ་མ་བློ་གྲོས་རྒྱ་མཚོ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་ནི་དལ་ཆག་མོ་ནུ་གལ་ཏེ་གལ་ཤི་ན་བཅར་ཆོག་ཆོག་ནོ་ངོ་ཐོག་ལ་དེ་ཆ་ཏམ་ན་ཨེ་ནོ་ད་སུང་མོ་ནས་ང་ཚེ་རུད་པུ་མོ་ནུ། བོད་ཁ་ད་དུས་རབས་བརྒྱད་པ་ཡིན་མ་ལོ་བརྒྱ་ཕྲག་བརྒྱད་པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་ཆེན་ཞི་བ་འཚོ་སློབ་དཔོན་རིན་པོ་ཆེ་གསུམ་གདན་འཛོམས་པའི་དུས་རབས་ནས་ཚུར། ད་མཁན་ཆེན་ཞི་བ་འཚོ་བོད་ཁ་གདན་འདྲེན་ཞུས་མཁན་ཆེན་ཞི་བ་འཚོ་སི། ཨ་ནི་བསམ་ཡས་དགོན་པ་མར་བཞེངས་པོར་ཕྱག་བཏབ་པོ། ཨ་ནི་དུས་ནང་སུ་སྣོད་ཀྱི་བཞེངས་མ་ད་སོ་ཡ་ཡ། མཁན་ཆེན་ཞི་བ་འཚོ། ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་སྤྲུལ་པ་ཡིན་པར། ནི་ཁྱེད་མཁན་ཆེན་ཞི་བ་འཚོ་བེ་ནང་སུ་དུས་དུས་ནི་དུས་བལྟས་ཡུལ་ནོ་མོ་ཞིག་ཟིན་ཡ་མོ་དུས་ཡོད། དགེ་སློང་རྣམ་པ་དོན་ཕེབས་པོ་ཡིན་ཙང་དགེ་སློང་ཁྲིམས་ནི་མིག་རིལ་དུ། ཁྲིམས་སྲུང་ཡུག་དང་ད། ཨེ་ཅིག་མཁན་ཆེན་ཞི་བ་འཚོ་སི། གུ་རུ་པདྨ་སམ་བྷ་ཝ་གདན་འདྲེན་ཞུ་བ་ཉག་སི་ལུང་བསྟན་གནང་ཡ་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུས་ང་དང་ལུང་པ་མར། དབུ་ཚིམ་དེ་སློབ་དཔོན་རིན་པོ་ཆེ་དེ་བཀའ་དྲིན་བསྐྱངས། དུས་དུས་དམ་ལ་བཏགས། ས་གཞི་བྱིན་གྱིས་བརླབས་དབུས་ར་སོང་། ཨེ་ཅིག་ཞུ་བྱས། བླ་མ་ཙོང་ཁ་པ་ཡབ་སྲས་རྙིང་མའི་འཇམ་པའི་དབྱངས་སྤྲུལ་པ་རྒྱལ་བ་ཀློང་ཆེན་རབ་འབྱམས་པ། དགེ་སློང་རྣམ་པ་དོན་ཕེབས་གང་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན། པཎ་ཆེན་སྐུ་ཕྲེང་རིམ་བྱོན། དབུ་ཚིམ་དེ་བོད་པ་སངས་རྒྱས་སྤྲུལ་པ་ཤ་སྟག་ཡིན། སངས་རྒྱས་ཤ་སྟག་ཡིན་པ་དཔག་ཚང་ཡོང་ས། ཨི་ཏང་སེ་ཨ་ནི། དབུ་ལྡན་འདི་དུས་དུས་མ་ཡིན་དུས། དུས་དང་རང་བྱོན་མཛད་བྱེད་མན་མེད། མང་ཤོས་བླ་མ་སངས་རྒྱས་ནང་སེ་མང་ཤོས་ཆོས་གསུངས་ཡ། དུས་དུས་ཕེབས་མཁན་ཉུང་ཉུང་ཡ་ཡ། སྒྲུབ་བྱེད་སྒྲུབ་ཆེན་གྱི་སྤྲུལ་པ་དོན་ཕེབས་མཁན་ཉུང་ཉུང་དེ། མང་ཤོས་བླ་མའི་ཚུལ་སྟོན་ཡ་ཕེབས་དང་། ཨེ་ཅེ་དེན་བླ་མ་བསྟན་པ་སྒྲོན་མེ་སི་དབུ་མཛད་བྱེད་དབུ་མེད་ནོ། གུ་རུ་སི་སྐྱེ་ཕྲེང་སྐྱེ་ཕྲེང་སྤྱི་ཐད་རྫུན་མ་བཅོས་ཡ་རང་ཉིད་དབུ་ནས་ང་། ཨ་ནི་སྐྱེ་ཕྲེང་སྤྱི་ཐད་པ་ཆེ་མཐུ་ལྡན་སྐལ་ལྡན་ཉེ་གུ་རུ་གོང་མ་མཐུ་ལྡན་སྐལ་ལྡན་ཉེ་མཁན་ཅིག་ཡིན་མེད། སྐྱེ་ཕྲེང་12ཡིན་ནའང་སྐྱེ་ཕྲེང་སྤྱི་ཐད་པ་མཐུ་ལྡན་སྐལ་ལྡན་ཉེ་མཁན་ཅིག་མེ་རག་བླ་མ་བློ་གྲོས་རྒྱ་མཚོ་གི་སྐུ་སྐྱེ་ཡིན་ཉེ་དུ། མེ་རག་བླ་མ་བློ་གྲོས་རྒྱ་མཚོ་སྐུ་སྐྱེ་ཡིན་ནུ། ཨ་ནི་ལོ་རྒྱུས་ནི་བེ་ནང་སྤྱོད་པ་ནང་ཡོན་ཏན། ཨ་ནི་གང་ལ་ཡང་བེ་ནང་སི་སྐུ་སྐྱེ་རྫུན་མ་བཅོ་སོགས་ཡིན་མ་གཏོགས་མེ་རག་བླ་མ་བློ་གྲོས་རྒྱ་མཚོ་སྐུ་སྐྱེ་ཡིན་པ་དེ་ཁུངས་སྐྱེལ་དེ་ཁྱོན་ནས་མ་བྱུང་ནོམ་ད། ད་བེ་ནང་ལོ་རྒྱུས་དེ་མདོར་བསྡུས་དེ་མ་མེད་དྲང་ཤ་ཏུ་ཡིན་ན་ཚོད་དཔག་ཐོན། བེ་ནང་སྐྱེ་མེད་ལུང་པ་ཆེ་ཁམས་བྲག་གཡབ་ཉག་ཁམས་བྲག་གཡབ་ཡར་སྙིང་ཁེ་ལུ་ད་དམག་སྐྱར་ན་གྲྭ་ས་གྲྭ་པ་རང་ནང་ཞིག་དམག་སྐྱར་ལེགས་ཡུ་ཕ་གཏོང་དེ་ར་གོ་ཡིན་མེད་སྙིང་ཁེ་ལུ་ཆེ། ལྷ་ས་འོང་ཡ་དགའ་ལྡན་ན་གྲྭ་པ་ཡོང་ན་དགའ་ལྡན་གྱི་དགེ་བའི་བཤེས་གཉེན་ནང་སུ་གསུངས་པོ་འཛིན་གྲྭ་ཡང་ན་དབུ་མ་ཡང་མ་མོང་ཙེམ་དེ་ཨེ་ཅེ་བར་དུ་དགའ་ལྡན་ན་སུ་ད་པ་ཅན་སྟོབས་ལ་འདུག་ཅེས་དེ་སྐད་དུ་ཨེ་ཅེ་སྐལ་མཚམས་བྱས་བེ་ནང་ལྷ་ས་འོང་ཡུག་གུ་ཞེས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་སྐུ་ཚེ་སྨད་བྱས་ཨ་ནི་འོང་། དགའ་ལྡན་ན་སྟོབས་ལ་འདུག་ཅེས་མཚམས་བྱས་ཨ་ཕ་ཨ་མ་ནི་མ་ལུང་པ་དེ། ཨ་ནི་ཤུལ་ཞིག་གི་ང་དང་ག་ཡིན་ནི་དུ་འདིན་ཁྱིམ་དུ་འདིན་ལ་ཆེ་སེ་མི་ནུ་མི་ན་ཅི་མ་གར་ཕ་ཡུལ་ཉིན་ཡ་ཆེ་ཨ་ཕ་མ་ནི་ལྷ་ས་འོང་། ད་ཨ་ཕ་མ་ནི་ཤ་ཚ་འཚོ་བ་སྟེར་དགོས་ཡིན་མེད་འཚོ་བ་སྐྱོང་དགོས་ཡིན་མོ་རྒྱུ་ཡོད་དགོས་ཡིན་མོ་ཨེ་ཅི་བེ་ན་ག་ནས་དགོན་པ་ཤོང་ཡ་ཨ་ཕ་མ་ནི་ཁྲིས་བདག་པོ་དགོན་པ་ཤོག་ཁ་མར་སྐྱེ་ཡ་བེ་ན་བདག་པོ་གྲྭ་ཚང་དེ་ག་གྲྭ་པ་དེ། ཨེ་ནི་ཨ་ཕ་མ་ནི་འཚོ་བ་སྐྱོང་ཡ། ཨོ་ཡ་སུ་ལོ་རྒྱུས་ནོ། ད་དང་པོ་གྲྭ་ཚང་ག་སྟོན་པའི་ལེན་རོ་ག་ཡ་སུ་ནེག་སམ། འུ་དིན་ཐི་ཀ་དུས་ཚོད་ཐི་ཀ་ད་པེ་ཤར་ས་པ་ཡ་ན། ཨེ་ནི་རྟ་དབང་དགོན་པ་མཁན་ཟུར་མཁན་པོ་ཨམ་དོན་ནང་སི་ནེ་ང་ཀུ་རེ་ཤོང་ཡིན་ནམ། ད་རྟ་དབང་རྒྱུད་ནེ་མཁན་དེ་ བདག་པོ་དབུ་མདུན་ནང་སི་གུ་གེ་ཤོང་ཡིན་ན་ལས་སྣེ་ཆེ་ཁག་ཟུར་པ་དབུ་མདུན་དེ་སི་ད་པེ་ཤ་གོ་རེ་དེ་ཤོང་ག་ར་སུ་ག་ཡ་ཡིན་ན་སྟོང་དགོན་པ་མེ་རག་ལམ་པ་སྟོང་དགོན་པ་ཕྱག་བཏབ་མཁན་ཡིན་པར་ཉན་ཤེས་སྐད་གྲགས་དེ་ནོ་བས། ཨ་ནི་ཨི་ཅིག་སྐུ་སྐྱེ་མེ་ཕེ་པོ་ཡུན་རིང་གེས། ཨ་ནི་ཨི་ཅིག་སྐུ་སྐྱེ་དེ་ཅེ་ཏེ་ཡོད་ཡིན་ན་ཨི་ཏེ་ང་སི་སྐུ་སྐྱེ་ནི་ང་ཏེག་ཏེ་ཡོད་ན་ཨ་ནི་ཡོང་འབབ་ནེག་ཐང་ཅི་ཡོར་དེ་པེ་ཤ་ནེ་ང་ཁོ་རེ་ཤོང་ག་ར་སུམ་ད་པི་ཨི་ཀན། ཨི་ཅིག་ད་པི་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ད་ལྟ་14་པ་ཅི་དགུང་ལོ་ལྔ་ནས་དུག་ཅི་རེ་ཆེ་མེད་ན་རྩ་བ་ཡན། ཨེ་ནས་ན་བལ་ཀ་རྒྱལ་བ་རིན་པོ་ཆེ་རྒྱ་གར་ར་མེ་ཕེབས་དེ་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་སི་བླ་མ་སྤྲུལ་སྐུ་གང་བྱུང་ཨེ་ནས་པེ་ཞུ་མེད་མི་ནུམ། ཕྱག་རྟགས་གནང་ངོས་འཛིན་ཕྱག་རྟགས་གནང་པའི་ཡིན་ལུགས་སྲོལ་རང་མི་ནུམ། ཨི་ཅིག་གིན་ཐོབ་རྒྱུ་རེ་བ་མི་ནུ་ཡ། དེ་ན་སི་ད་ག་ཡ་བཅོས་སམ། ཨེ་ནི་ཤུ་རི་ཡིག་དེ་ག་པྲི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་སི་ཕྱག་རྟགས་གནང་འོང་ཉེ། དེ་ཨ་ཡི་ད་པོ་ཆོ་ག་དེ་འུ་དང་སྟོན་མེད་རང་མི་ནུམ། ང་དང་སྟོང་ང་ད་ལས་ནས་འུ་ཆེ་ནང་ཤར་དེ་ནས་ཉིན་ནི་འུ་དེ་ལས་དེ་སྟོན་རྒྱུ་ཡ་ཡ། ཨེ་ཅེ་དོམ་ཕྲུག་རྫུན་མི་དེ་ཆགས་སམ། དོམ་ཕྲུག་རྫུན་མི་དེ་མ་གཏོགས་མ་རེད་ཡིན་མེད། འུ་དེ་ལས་དེ་སྟོན་མི་དེ་བཅོས་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པའི་གི་ཕྱག་རྟགས་ནོར་མུ་རུ་ཉེ་ཅིག་འུ་དེ་ལས་དེ་ཁྱབ་བསྒྲགས་ཡོད། ཕིད་ཀ་འུ་དེ་ལས་དེ་ཁྱབ་བསྒྲགས་ཡ། ཨེ་ནི་ནེ་ང་རྫུན་མ་ཡ་ཡ་ད་མར། འོ་ཚོ་སྟོང་དགོན་པ་མེ་རག་ན་མ་བློ་གྲོས་རྒྱ་མཚོ་གི་ཁྲི་སྣོན་ཡ། ཨེ་ཅེ་སག་ཏེ་མེ་རག་ཤོག་ཁ་མར། ཨི་ཅི་སྐུ་ཚབ་ཀ་ཀེ་ཡ། ད་ཨི་མ་གཏོགས་བེ་ནང་མེ་རག་བླ་མ་བློ་གྲོས་རྒྱ་མཚོ་གི་ད་ཕ་ཆེན་ལོ་ནིང་ཁེ་ནེ་ཁ་ལི་ཅི་ལེང་ཁེ་ནེ་བྲེ་ཁ་གེ་ཚར། ད་བེ་ནང་ཨི་ཅི་ལས་ཀ་ཡག་ཐང་ཕིད་ཀ་སྤྱོད་པ་ནེང་ཡོན་ཏན་ཅི་ཀ་ཉན་གཏམ་ག་ཡ། མིག་མ་ཉན་ནས་ཨ་ནི་ནེ་ང་ཡོན་ཏན་ནེ་མཁན་དེ་མེད་ནི་མེད། བོད་ཀ་ག་འདྲ་ན་སྟོན་པའི་ཐུགས་རྗེ་དེ་སུ་དཔེ་ཆ་དངོས་གནས་དྲང་གནས་བལྟས་མཁན་ཡིན་ན་གང་ལ་གང་འཚམ་ཡོན་ཏན་ཤོང་གོ་སུ་ཡིན་པ་བཞིན་དུ་ཡོན་ཏན་ནོག་དེ་ཁྱོན་ནས་མ་ནོ། སྤྱོད་པ་ཡས་དེ་ནོག་དེ་མ་ནོ། གང་ལྟར་ད་ལྟ་སྐྱེ་ཕྲེང་སྤྱི་ཐད་བར་དུ་གི་ནང་སུ་བཅོས་སུམ་དེ་པི་དྲུག་ནི་ཨ་དང་མོན་ནས་ང་བླ་མ་སྐད་གྲགས་ཐེམ། མཚམས་པ་སྐད་གྲགས་ཐེམ། སུ་དུ་སུ་ར་སུ་ཇེ་ཇེ་ནེ་ཀན་སེ་ཏི། སུ་སུ་ར་སུ་ཡོངས་རྫོགས་པི་མེང་པྲི་ཡ། བེ་ནང་ཅི་ཅི་ཐེ་མ་སྐད་ཕྲེང་ཅི་ཅི་ཐེ་མ་པྲི་པི་ཡོད་ཅི། ཨེ་ཅི་བེ་ནང་གཡོ། དགེ་སློང་པདྨ་ཚེ་རིང་ཉེ་གང་ཤེས་ཤེས་ལས་པི་ཉི། དགེ་སློང་པདྨ་ཚེ་རིང་སི་ཀ་ཁྱེ་མེ་ཁོར་ཡ་ཅི། གཏམ་དར་ཁོར་གཏམ་བཤད་སུ་དུམ། ཨེ་ཅི་ད། སྟོང་དགོན་པའི་གི་མཁན་ཟུར་རྒྱལ་སྲས་སི་སྐྱེས་སྟབས་ནས་ང་མཐོང་མྱོང་ནོ། དགེ་སློང་པདྨ་ཚེ་རིང་སི་སྐྱོར་ཡ་ང་ཡོད་ཚོ་བྲིས་མྱོང་ཉེ་ཡ། ད་ཨུ་ཏན་ཏི་གོ་སུ་ཆོས་བཤད་མ་ཁན་སོ་ཨུམ་ཏི་ལ་བཤད་དེ་ལུང་པ་ནས་ང་ད་ལོག་པའི་ལམ་མ་ཁྲིད། ཨ་ནི་ཨུམ་ཏི་ཏི་ནོག་གི་མ་ད་ཅི། ཐུབ་བསྟན་སྐལ་ལྡན་ཉེ་མཁན་ཅིག་དེ་ཨི་སྤྱོད་པ་ཆེ་ཁག་གང་ཅིའི་ཆ་ནས་མེ་རག་བླ་མ་བློ་གྲོས་རྒྱ་མཚོ་ཉེ་མཁན་ཅིག་ཨུ་ཏིན་ཨུ་སྐྱེ་དེ་ག་དེ་ཕེབས་ཐོག་ཁོ་མ་རེད་མེད། ཨི་ཅིག་དེ་མེ་རག་བླ་མ་བློ་གྲོས་རྒྱ་མཚོ་ཨུ་སྐྱེ་དེ་ཚོད་དཔག་ཡོད་ན་རྩ་བ་ཉིད་ནས་ཡིན་ནུ་དེ་མན་སོམ་དུ། ཨི་ཅིག་དེ་སེ་ཐུབ་བསྟན་སྐལ་ལྡན་གྱི་སྐྱེ་བ་མེན་ཉག་སེ་གུ་རུ་ངའི་ཤ་དུ་མེན་ནས་གང་ཅི་མེ་རག་བླ་མ་བློ་གྲོས་རྒྱ་མཚོ་སྐུ་སྐྱེ་མེན་ནུ་དེ་ཨི་ཅིག་དེ་ཚོད་དཔག་ཐག་ཆོད་བསྡད་ཡོད་དེ་ནི་ཨི་ཅིག་མ། ཨི་ཅིག་བསྟན་ཚེ་ན་རྟ་དབང་དགོན་པ་མཁན་པོའི་སྐབས་སུ་སྦྱིན་བདག་དང་མི་མང་ནང་ཤར་ཅན་སི་ལ་ད་ང་དང་ཡིན་ན་བཀྲ་མི་ཤིས་པ་ན་བྱུང་མ་མྱོང་སྟེ། ང་དང་ཤ་ར་སོ་ཡིན། ཨི་ཅིག་ན་ཆེ་ངའི་ཉིས་སྟོང་སྤྱི་གླིང་ཟླ་བ་དགུ་པ་ཚེས་ཉི་ཤུ་ལེང་ཆེ། ཨི་ནང་སྤྱོད་པ་ཨུ་སོ་ཀྲམ་ཐང་ཆེ་ཏེས་ཡ། ང་དང་ཡི་གེ་དབུ་ཆེན་ནང་བྲིས་ཡ། དབུ་ཆེན་ནང་ཀམ་པུ་ཊར་ཆེགས། ཨི་ནང་གྲྭ་པ་ལོག་ཚ་ནི་ཉགས། ཨ་ནི་སྟོང་དགོན་པ་གྲྭ་པ་དེ་ཤ་ཀོ་མི་ཤ་ཕུད་པའི་ཉ་ཡ་ཡིག་བཅོས་ཡ། མཐོང་དགོས་སུ་རྒྱུ་མཚན་ཨི་ཅིན་ཨི་ཅིན་ཞུགས་གྲྭ་པ་ཕྲད། ཀོ་མི་ཤ་ཕུད་སུ་ཨ་ཉ་ནི་ཀོ་རོང་ཆེ་པའི་ནང་གི་ཕྲུག་དེ་ལངས་སུ་ནི་པེག་ལ་ཕུད་སུ་ཉ་ནི་དེ་ནི་ཉོ། ན་ངའི་ཕྱི་ལོ་2000་ཕྱི་གླིང་སྐྱག་ཟླ་བ་དགུ་པ་ཏ་རིག་ཁ་ལེང་ཆེ་གུ་རུ་ཤར་ཨི་ནང་གྲྭ་པ་ལོག་ཚ་ནི་ཉ་ཡ། ངའི་ཡི་གེ་མཐོང་ཡི་གེ་དབུ་འཛིན་དང་སྐྱེ་ཕྲེང་གཅིག་ནས་ཀྱི་པར་མྱོང་ཚོར་ཡ་ཡ། ད་དངོས་གནས་དྲང་གནས་དབུ་ཚོ་བལྟས་སེ་སེ་བེ་ནང་གཙོ་བོ་ཡག་པོ་ཚོ་བྱས་བླ་མ་ཡ་ཡ་བེ་ནང་ཚེ་ཕུལ། མི་ཤི་ནུ་ཡག་སེ་མཐོང་སེ་ག་མེད་ནི། ད་ལུམ་པག་ང་ཚང་སྟོང་དགོན་པ་ཉེ་ཁང་རྒྱལ་བ་རིན་ཆེན་སྐུ་ཕྲེང་ལྔ་པ་སི་ཧ་ཆ་ཏུ་དེ་ཕྱག་བཏབ་མཁན། བསམ་ཚུལ་མི་ཁྱབ་པ་བཀའ་དྲིན་ཐེམ་དགོན་པ་རྩ་ཐེམ་ སྲུང་མ་དམར་ནག་ནས་གཉེར་གཏད་གནང་། དེ་དགོན་པ་དེ་ཡིན་པ་ལོ་རྒྱུས་ཧ་ཅང་ཏུ་ལོ་རྒྱུས་རིན་ཐང་བྲལ་ཡོད་དགོན་པ་དེ་ཡིན་པ། ཨི་ཅིག་དགོས་བྱས་ཨ་ནི་ཁོམ་སྡོམ་པ་མ་ནུ་གྲྭ་པ་ལོག་ཚར་རོ་དེ་བཀའ་རྒྱན་ན་ལུང་པ་བྱིན་ལེ་ང་རང་རྒྱང་ན་མ་རེད་ཡིན་པ་བསམ་ཡག་སེ་ང་ཡི་གེ་ཅིག་མཐོང་ཡི་གེ་མཐོང་ཞུ་བྱས། ལམ་སང་ཨི་ནང་ཅིག་ངོས་ལེན་ཡ་ཡ་གྲྭ་པ་ལོ་ངོས་ལེན་ཡ་ང་ཡི་ཤ་གོ་སོང་རང་མ་ནུ་མ་ཨི་ནང་ཅིག་ཨ་ནི་དགེ་བཤེས་འདི་མཐོང་རྩིས་ཡིན་པ་ཅིག་ཨ་ནི་དབུ་བཏང་ཅིག་གྲྭ་པ་ཚིག་ལོག་བཏང་ཟེར་ན། མི་དེ་ཤར་ཨི་ཅི་ཡིན་ཀྱང་ད་སོ་སོ་དེ་ཤད་དང་ཤད་ན། མི་གཅིག་གིས་ཐོས་ཚར་ཚག་ཅིག་གྲྭ་པ་ལོ་རང་ཡིན་པ། གྲྭ་པ་ལོ་མ་ཤོ་ཉ་མེ་ནང་སོ་ཚུར་ཤད་གོ་སོ་མ་ནུམ་ངའི་ཡར་ཤད་གོ་སོ་མ་ནུམ། ཨི་ཅི་དེ་ངས་ཤད་དོ། ཨ་ནི། ཁྱོད་ནས་ཨི་ནང་སེ་ངོས་ལེན་མ་ཡོང་། ཨི་ཅིག་ཞུ་བྱས་བཀྲ་མི་ཤིས་པ་ར་སོམ་ད་ཅིག་ད་ནུ་ཡིན་ནའི་ཡིན་ན་འུ་དུན་དེ་དཔེ་ལ་ཡ་ཨོ་ཡ་ཡ་ན་ལུང་པ་དེའུ་དེ་མ་རེད་སོམ་ད། དཔེར་ན་སྟོང་དགོན་པ་གནས་དེ་ག་ང་དང་སྡིག་པ་མཐོལ་བཤགས་འདུལ་བའི་ཁྲིམས་ག་རུ་ཨ་ནི་པེ་པེ་ཤོ་པེ་ཤོ་སི་རང་ཡ་ཨ་ནི་ང་དང་སེ་ནོར་ལུག་རེ་ཡིན་མེད་ཨི་ཏང་ཞིག་བཤགས་སྡོམ་ཆེད་དུ་ཚེས་སྤྱི་གླེང་སྟོང་ཆེན་བྱས་ཨ་ནི་གསོ་སྦྱོང་ཉལ་ཏེ་ཚོགས་སྡོམ་བྱས། ཨེ་ཅེ་ཅེ་ཁོམ་ཙམ་སྡོམ་པ་གཙང་མ་དེ་མ་ནོག་ན་ད་རྩ་བ་ཉིད་ནས་ལུང་པ་ཇི་འདྲ་ང་གནོད་སྐྱེལ་དུམ་ཅིག་ལུང་པ་ཇི་འདྲ་ང་དེའུ་དེའུ་མ་ལོག་དུམ་ཅིག་རྒྱུ་མཚན་ཨུ་ཏིན་དེ་བསམ་གཏོང་ཡ་ངས་ཧྲན་མ་ན་སོ་ཡ་ངས་ཡིག་ཕུལ་དགོས་སོ་རྒྱུ་མཚན་ཨེ་ཅི་མེད། ད་ནོ་ཡིན་ནས་ཅིག་ད་ཡིན་ན་ཅིག་བམ་པའི་ལ་ཁ་ཅིག་སོ་སོན་སོག་ཏེ་ནེག་ད་ཅིག་ཨེ་ཅེ་མིག་རིལ་ཡུམ་མེད་ཅེ་ད་ཨུ་ཏང་། ཨེ་ཅེ་དེ་ངས་ཨ་ནི་ཤད་དགོས་སོ་རྒྱུ་ཡིག་མཐོང་དགོས་སོ་རྒྱུ་མཚན་ཨེ་ཅེ་ཨེ་ཅེ་དེ་ད་སྣ་བུག་ཆེ་སེ་ལ་ང་དང་ཡིན་ན་བཀྲ་མི་ཤིས་པ་ད་ལུང་པ་ནས་ང་མི་སེར་ཁྲག་སྦྱོར་རག་དགོས་སོ་ད་ཨེ་ཅེ་ནི་ན་ཨ་ནི་ཨེ་ནང་སོ་དགོངས་པ་ཞུས་མཐོང་བ་ཡིན་ན་མི་སེར་ཁྲག་སྦྱོར་ནི་བཀྲ་མི་ཤིས་པ་ཞིག་མ་རག་སོང་མ་རུང་བསམ་ང་ནང་སེམས་མ་ཨུ་ཏན་ལས་དེ་བསམ་ད། ད་ངས་དེ་ཞུ་སུབ་ཆེ་དོགས་པ་ནའུ་རྒན་ཐེམ་དྲི་བ་ཨུ་ཏན་ལས་མཐོང་དགོས་སོ་ནའུ་ནས་ན་ཨེ་ཅེ་ཞུ་ཆེ། ཨུ་ཚུགས་ཞུ་ཆེ་ཝ་སབ་ཨ་ནི་ནམ་བར་ཡེ་ནོ་མུར་ཝ་སབ་བརྒྱུད་ཡ་མཐོང་ནི་ཀྲི་ཡིན་མུར་ནས་ང་པྲི་འུ་ནི་ཨུ་ཏན་ཞིབ་ནས་ན་མ་མཐོང་ནས་ཁྱད་པར་སེ་མ་ནུ་ཡིན་མུར་ད་ང་ཏང་ཡོངས་རྫོགས་ད་ལྟ་མ་ནུ་པ་སངས་རྒྱས་བསྟན་པ་གཙང་མ་དེ་ད་ཡག་པོ་སུ་ཡོངས་རྫོགས་ཆེ་ལེན་མཁན་ནོ་མི་ཨི་སྐྱིད་དང་འུ་དེ་ཤེས་མཐོང་དགོས་སོ་རྒྱུ་མཚན་ཨེ་ཅི་མུར།